བཀྲ་ཤིས་བདེ་ལེགས་རྣམ་པ་འོན། ང་རྡོ་རྗེ་ཀརྨ་རོང་། ང་དེ་རིང་ཡང་ཨི་རུ་ཁྱེད་རྣམ་པ་དང་མཉམ་པོ་གློ་ཕོ་ལུག་དང་བྲོ་ཚིལ་ལུག་གི་དུ་འོང་ངོ་ཟེར་ནས་ཞུས་ཡོད། དེ་རིང་གི་གློ་ཕོ་ལུག་དང་བྲོ་ཚིལ་ལུག་གི་ནང་དོན་ངོ་ཐོག་དེ་ཅི་ཡིན་ཟེར་བྱུང་ལ། དབུས་དབྱངས་འཆར་ཀརྨ་རོང་གི་ས་ཡ་ལ་གནས་ཆེན་ཟེར་མཁན་མང་པོ་འོ་མཁན་གྱི་ནང་ནས། ད་སྤུའི་གནས་ཆེན་གཡུ་ཡི་གངས་དཀར་ཞུས་ན་ཡང་འདྲ། གནས་ཆེན་གཡུ་ལོ་ལྗོངས་ཞུས་ན་ཡང་འདྲ། འོ་དོད་ཀྱི་སྐོར་ལ་ཨ་ནི་ཁྱེད་རྣམ་པ་མཉམ་པོ་གློ་ཕོ་ལུག་དང་བྲོ་ཚིལ་ལུག་གི་དུ་འོང་ངོ་ཟེར་ནས་ཞུས་ཡོད། ཨི་དེ་ཨ་ནི་སྤུའི་གནས་ཆེན་གཡུ་ལོ་ལྗོངས་ཀྱི་དཀར་ཆག་ཡིན་ཟེར་ནས་ཞུས་ཡོད། ཨི་དེ་ཨ་ནི་རྩིས་རིག་བླ་མ་གི་སུ་ཕྱག་བྲིས་མཛད་ཅིག་ནི་ཨ་ནི་དག་པའི་བླ་མ་ཨ་ནི་ཞལ་འདྲེས་ཀྱི་ཕྱག་ཏུ་བོར་མཛད་ནོག་ཟེར་ནས་ཞུས་ཡོད། དག་པའི་བླ་མ་ཞལ་འདྲེས་སུ་ཨ་ནི་ཡང་སྤུ་བའི་གནས་ཆེན་མཚམས་པ་ལ་ཡང་གནང་ཅིག་ཁྱེད་རྣམ་པ་ལ་དེ་རིང་ངའི་སྐུ་མགྲོན་དུ་སུ་འོ་ཟེར་བྱུང་ལ། དག་ནས་ད་ང་རང་གི་རོགས་པོ་ཞུས་ན་ཡང་འདྲ། ཆོས་གྲོགས་ཞུས་ན་ཡང་འདྲ། དག་ཤུག་པ་པ་སངས་ཁྲོ་རྒྱལ་ལོ་ཟེར་ནས་ཞུས་ཡོད། ཁོང་ལ་ཅིའི་རྩ་ལ་གདན་འདྲེན་ཞུ་ཞུ་ཡིན་ཟེར་བྱུང་ལ། དང་པོ་ངའི་ལོ་བརྒྱད་པ་དགུ་པའི་བེ་ལ་ཡང་གནས་ཆེན་དུ་ལོ་གསུམ་ལ་འོ་དེར་བཞུགས་ཞུ་དང་། ཨ་ནི་འོ་དེ་བེ་ལ་ལ་གནས་ཆེན་མཚམས་པ་ཞུས་ན་ཡང་འདྲ། ཨ་ནི་དག་པའི་བླ་མ་ཞུས་ན་ཡང་འདྲ། ཁོང་རྣམ་པ་རྒྱག་པོ་སུ་ངེད་ལ་མཚམས་མཚམས་ལ་གནས་ཆེན་སྐོར་དུ་ཁྱེར་གྱི་ནི་དེ་ནི་ཀ་ལ་ཀ་ཅ་ལ་ཅ་ཨ་ནི་མཛད་མཛད་དེ་ནན་ཟེར་ནས་ཞུས་ཡོད། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་ང་ཕོ་ལོ་དགུ་པ་10་པ་འདི་ཅིག་བེ་ལ་ལ་ཨ་ནི་དེ་ས་ཡ་དེ་སྔར་དང་དར་ཅན་ནང་ལ་ཕ་རག་དེ་འདུག་ད་ཅི་སང་དང་པོ་དེ་ཅིག་རི་ཇང་གལ་ཡིན་འཇོག་ལ་པུ་ར་སྔོན་པོ། ད་དང་ཅག་གི་སྐལ་བ་མེད་ཤུགས་བྱུང་ན་ཅིག་ཨ་ནི་ཚ་རོ་མི་ཤ་གན་ཅུང་ལ་ཐོན་ནོ། ན་ཁོ་རང་དེ་ཉང་རྩ་ཆེ་པོ་འདུག་ཉང་ཚར་པོ་ཐོན་ནོ་ཨེ། འོ་དེ་སུ་ད་ཅི་སེ་ཅང་ག་ས་ག་ལ་ཡུལ་ཡུལ་ལ་ད་ན་འོ་ཅོང་ལང་། ཡིད་ལ་དེ་སྟབས་དང་སྟེབས་ཤེས་བྱ་ནས་བྱོན་པ་ལ་ཨེན་ཀྱང་དཔེ་ལག་པོ་འདུག་ན་པ། སྤྱིར་བཏང་ད་གནའ་གི་དང་ཤོག་ལ་ད་གནས་བཤད་ཨི་ནང་དུ་མ་གསལ་ན་ཡང་གནའ་དང་ཤོག་དབུས་བླ་མ་རྣམ་པ་དང་ཨ་ནི་ཟེར་སྲོལ་དེ་ལ་བྱ་སོང་ཟེར་ན་ད་ཨུ་རྒྱན་དཀོན་མཆོག་ལ་ཨ་ནི་སྤུའི་གནས་ཆེན་དེ་གུ་རུ་རིན་པོ་ཆེ་གི་ལུང་བསྟན་བྱུང་རྗེས་ནི་འོ་དེ་རུ་གཤེགས་ཀྱི་ནི་དེ་མདང་ཇག་ད་འབྲུ་ཡི་གཏེར་བླངས་ས་དེ་རུ་དེ་ནི་རྩེ་ཟེ་ནི་ཕ་ཟེ་གང་འབྱོར་ཟེར་བྱ་བྱུང་འདུག་ཟེར་ནི་ཞུ་ཡ། དེ་ལ་དེ་བིན་གྱི་དེ་ནི་འོ་དེ་རུ་སྐུ་མཚམས་ལ་བཞུགས་ཅི་བེ་ལ་ཏོག་རི་ཅོང་ཅུང་རྒྱག་པའི་མེད་ཅི་བེ་ལ་ནི་བི་ཡི་རིལ་བོ་ཅིག་འབྱོར་ཟེར་ན་གསུངས་སོ། འོ་དེ་ད་མགོ་བོ་དེ་ཅན་སུ་ཟ་ཟ་ཡིན་ན་ཡང་ད་མགོ་མེད་ར་ཅིག་འབྱོར་ཟེར་ན་གསུངས་སོ། འོ་ད་དེ་ཅན་ནི་ཁོང་སུ་ན་དེ་དང་པོ་ན་ཅན་ཡིན་ཟེར་ན་གནས་སྒོ་ལུང་ཆུང་ཅིག་ཕེ་ཟ་ཟ་ཡིན་དག་ཟེར་ནས་ཞུ་ཡ། ད་འོ་དེ་སྐད་ཆ་དེ་ནི་རྩེ་རི་བླ་མ་སྤུ་རུ་བྱོན་རྗེས་བེ་ལ་སྤུ་བ་རྒྱག་པོ་སུ་ཉིད་ཡིན་ན་གུ་རུ་རིན་པོ་ཆེ་གི་ན་ཡིན་ཟེར་མཁན་ཅིག་གོ་ད་འོ་དེ་ཅི་འོ་ཡིན་ནམ་ཟེར་ན་ཞུ་ཡི་བེ་ལ་དེ་ཁོང་ཨེ་རུ་གཤེགས་ཀྱི་ནི། དེ་ནས་ཨེ་རུ་ཉི་མ་བདུན་ཕྲག་གཅིག་གི་ནང་ལ་བཞུགས་ཅི་བེ་ལ་བོ་མ་གཅིག་སུ་ཁོང་ལ་རྨི་ལམ་ལ་ལུང་བསྟན་བྱུང་རྗེས་དེ་ཁོང་སློབ་མ་རྒྱག་པོ་བྲོ་བ་ཞུ་ཡིན་ནི་བྲོ་བ་ལ་ཡི་གེ་བྲིས་ཡིན་ནི་དེ་ནི་འོ་དེ་དེ་ཤུལ་ལ་དེ་ནི་དཔེ་ལྟ་ཡིན་ནི་དེ་ནི་བོ་ཤོག་ལ་བྲིས་ཛ་ཛ་གི་དཔེ་ཡ་དེ་དེ་ནི་ད་དེ་འོ་ཡིན་ཟེར་ནི་ཞུ་ཡ། རྣམ་པ་ཤུགས་ལ་13་ཙམ་འདུག་ཟེར་ནི་ཞུ་ཡ། ད་སྤྱིར་བཏང་ད་འདི་ཨི་གི་ནང་གི་ནང་དུ་བཤད་པ་འདི་རྣམ་པ་ལ་ཞུ་སོང་ཟེར་ན་གངས་ཆེན་བཞི་དང་གངས་ཆུང་བཞི་ཆགས་ཆགས་ཡིན་ཟེར་ནས་ཨི་ནང་ལ་གསུངས་ནོག་ཟེར་ནས་ཞུ་ཡ། དེ་ནི་གངས་ཆེན་བཞི་དེ་བོད་ལ་དང་གངས་ཆུང་བཞི་དེ་ནེ་པཱལ་དང་བོད་ཀྱི་ས་མཚམས་ལ་ཆགས་ཆགས་ཡིན་ཟེར་ནས་ཞུ་ཡ། གངས་ཆུང་བཞི་དེ་ཤེལ་མོ་གངས་ཟེར་ནས་གསུངས་ནོག་ཤེལ་མོ་གངས་དེ་འོམ་ལོ་ལ་འོ་ཟེར་ནས་གསུངས་ནོག་སྤུངས་རྒྱན་གངས་ཟེར་ནས་སྤུངས་རྒྱན་གངས་དེ་དང་ཆ་དེ་གོར་ཁ་ལ་འདུག་ཟེར་ནས་ཞུ་ཡ། དབྱིབས་ལང་གངས་ཟེར་མཁན་དེ་དབུས་ཀརྨ་རོང་ལ་འོ་མཁན་དེ་ནི་གནས་ཆེན་གཡུ་ཡི་གངས་དཀར་ཟེར་མཁན་དེའང་དེ་ནི་དབུས་ཀརྨ་རོང་ལ་འོ་མཁན། ད་ཨི་དེ་གནས་ཆེན་གཡུ་ཡི་གངས་དཀར་གྱི་སྐོར་ལ་ཡིན་ཟེར་ནས་ཞུ་ཡ། ད་གནས་བཤད་མང་པོ་མང་པོ་ཁྱེད་རྣམ་པ་ལ་ཞུ་སོང་ཟེར་ན་ཡང་ཅིག་ཨི་ན་དུས་ཚོད་མེད་ར་དེ་སུ་ད་ང་དེ་རིང་མགྲོན་པོ་ལ་དང་གདན་འདྲེན་ཞུ་ཞུ་འོ་མཁན་དེ་སུ་ཁོང་ལ་དྲི་བ་ཕུལ་ལ་ཡིན་ཟེར་ནས་ཞུ་ཡ། རྣམ་པ་ཐུགས་མཉེས་པོ་འོང་ཆ་གི་རེ་བ་འོ་ཟེར་ནས་ཞུ་ཡ། ལགས་སོ། ད་དེ་དེ་ཅིག་སེ་ཅང་ལ་དང་པོ་རྩ་བ་ནས་སུ་ཉི་མང་པོ་ད་ད་ཀྱིན་ནམ། དོ་དེ་ཅིག་ན་སུ་ན་ད་མང་པོ་འོ་ནང་སེ་རང་ཡོད་ཡིན་བོ་ཡིན་ན་ཅིན་དེ་ལ་ཨེ་ཉང་ཅིག་དེ་ཅང་ལ་རང་སེམས་རྩ་བ་ནས་ད་ད་དད་པ་ཅང་ལ་ཅིག་མི་ལྟ་ཐང་འགྲོ་ཐང་ཅང་ན་ཅིག་སྣང་ཆུང་བྱིན་རླབས་ཆེ་ཅང་ལ་ཅིག་ས་ཡ་འོ་ཅ་ལ་ན་མང་པོ་འོ་ན་ཨི་དེ་ཨེ་ཉང་བྱིན་རླབས་ཆེ་པོ་ཅང་ཤེས་ནོ། དེ་ན་དང་པོ་དེ་ན་གོང་དུ་ན་ཅིན་ཨེ་མེ། དེ་ན་འོག་ན་དྭགས་བླ་མ། ཁོང་རྣམ་པ་དང་ཨ་ནི་ངའི་རྩ་བ་གོང་དུ་ལྔ་དྲུག་འོག་ན་ལྔ་དྲུག་བྱས་ནས་ཤི་ལོ་རེ་རེ་ཐོབ་ཀྱི་གིན་གྱི་དེ་ངའི་མེ་མདའ་15་16་སྙིང་སྐྱིད་པོ། དེ་ན་ཁོང་རྣམ་པ་གྱིས་ཨ་ནི་དུས་ཚོད་ཟླ་བ་ཟླ་བ་ལ་ཅིག་གནས་སྐོར་བེ་གནས་སྐོར་ལ་སྐོར་ར་རྒྱབ་ཡིན་དེ་བཤད་པ་རྒྱབ་ཡིན་ཀྱང་ཁོང་རྣམ་པ་གྱིས་དེ་ན་ཅིག་ངེད་རང་འཇལ་ཅིག་དེ་ད་གནས་ཀྱི་སྐུ་མདུན་དུ་ཨེ་ཅང་ལ་ཆོས་དེ་གི་ཆ་དེ་ངེད་རང་ལང་སོ་རེ་བསོད་ནམས་རྩི་བོའི་དེ་ཡང་མེད་ནང་འོ་ག་འཇོག་འདུག་འོ་ཅང་ལ་བཀའ་ལབ། དེ་ན་ཅིག་གནང་བྱུང་འོ་དེ་ནང་དུ་ས་སྟོང་སྔོན་འགྲོ་གི་ཨ་ནི་འོ་དེ་རུ་བསྙེན་པ་བསྐྱལ། དེ་ན་འོ་ཅང་མང་པོ་དེ་བྱེད་བྱ་ཡིན། དེ་ན་ ན་ཁོང་རྣམ་པ་སུ་ཨིན་ཀྱང་ཉེ་ལ་དེ་ཀ་ལ་ཀ་ཅ་ལ་ཅ་འོ་དེ་རུ་འོ་དེ་ས་ཡ་འོ་དེ་རུ་འོ་དེ་ཟེར་ན་པུ་ར་ཉེ་ལ་བཤད། ཡིན་དང་ངས་ད་ལོ་ད་རི་མང་པོ་རྒྱུག་ནང་ཆུང་ནང་ཆུང་དེ་བརྗེད་མི་འདུག་ཡིན་ནང་ཅི་ས་ཡ་འོ་དེར་ཕིན་བེལ་དེ་ཡང་ནང་ཆུང་ནང་ཆུང་ཡར་དེ་འོ་ནོ་དང་པོ་ཁོང་རྣམ་པ་སོ་ཅུང་ལ་མཛའ་མཛའ་ཡིན། ཁོང་རྣམ་པ་སོ་དེར་སུང་སུང་ཡིན། ཁོང་རྣམ་པ་འོ་དེར་ཤག་ཤག་ཡིན་ཟེར་ན་ནང་ཆུང་ཡར་དེ་འོ་ནོ། ད་ཡིན་ནང་སེ་དང་པོ་སོན་ཇོ་ལ་གླིང་རྫིའི་ལུག་རྫིའི་ཁོང་འོ་དེ་རྣམ་པ་ཕར་ཚུར་ལ་བཞུགས་ཡོད། ད་དང་ཅག་ནི་འོ་དེ་བ་ལ་ཨ་ནི་ཅིག་མི་མང་པོ་མེར་སུ་ཡིན་ནམ་ཅི་སུ་ཡིན་ནམ། ད་དང་ཅག་ནི་འོ་དེ་བ་ལ་བྱ་བྱི་འོ་ན་ན་དཀོན་པོ་འདུག་དང་པོ་ཡིན་ན་བྱ་རོག་གོ་ཡོད། བྱ་རོག་མི་ནུག་ད་དང་དེ་བ་ལ་རི་ལ་མེ་ཚིག་ཚིག་ནས་སུ་ད་ཀྱི་རང་ཅང་ལ་དེའི་ཅང་ལ་རི་ཟ་གང་ན་ན་མི་ནུག་ཡིན་ནང་ཅི་ན་ཁོ་རང་བྱིན་རླབས་ཆེན་པོ་བཏང་ཅིག་ན་ཅིན། དེ་ན་བུ་བ་རྣམ་པ་ནང་ཆུང་ཨི་དེ་ཕྱི་མི་གང་ནང་ཆུང་བཟོ་རོགས་ཅིག་མཛད་པའི་ལས་ལག་པོ་ཧ་ནུ་ཕྱི་མི་གང་ད་ནང་གོག་པོ་ཅང་སོང་ནུ། དེ་ན་ཕའི་ནས་སུ་པབ་ལ་ཆུ་ཁྱོང་ནང་ཡང་ར་ཨི་ནས་དེ་རིན་པོ་ཆེ་ཁོང་ཡིན་སྒྲུབ་བཅུག་ཡིན་ཁོང་རྣམ་པ་གསུང་དང་། དང་པོ་ཀྱི་ཨ་ནི་ཁོང་རྣམ་པ་ཀྱི་ཡོད་དེ་གསུང་གསུང་དེ་དོ་རུང་ཡིན་ནང་ད་ན་ཆེན་ཨེ་མེད་དེ་གྲོང་ཤག་དང་ཨ་ནི་ཨང་བླ་མ་དེ་བདག་བླ་མ་བཞུགས་ཡིན་ནང་ཨིན་ཀྱང་ཅིག་ཁོང་ཡོད་དེ་གསུང་གསུང་དེ་དོ་རུང་ཡིད་ལ་ལ་ངེ་ལ་དེ་དོ་རུང་དེ་རྣ་བ་ཤར་གྱི་ནོ་ལོ་ཁམས་35་ཙམ་འགྲོ་རུ་དོ་དེ་ད་ན་ཉེ་ཕོ་ལོ་དགུ་བ་10་པའི་ཐོག་ལ་དོ་ཅི་བེ་ལ་ལ་ཨིན་ཀྱང་སྐྱིད་པོ་ཅ་ཅ་དང་རྣ་བ་ཙམ་ཇར་ཇར་དང་རྣ་བ་ཙམ་སྐོར་སྐོར་དང་། ཨ་ནི་མི་མང་ཀརྨ་ཡུལ་ཚོ་12་13་གྱི་མི་ཡོད་དེ་རུ་ཨ་ནི་གནས་ཆེན་ལ་ཞང་མ་བར་ཡག་སུམ་ཇག་བཞུགས་ཅིག་ནི་ཨ་དེ་རུ་གནས་སྐོར་སྐོར་ར་རྒྱབ་ཅིག་ནི་ཨ་ནི་ཁོ་ཡོད་དེ་རྒྱག་པའི་ལང་མ་དེ་ཨ་ནི་ཉེ་ལ་ཁོང་རྣམ་པ་སོ་ཇོ་བོར་དེ་ནི་ཉེ་དེ་ཟ་འཐུང་འོ་དེ་ང་ད་ད་ཁོང་གི་ཡོད་ཅོ་དེ་ཀྱིན་ད་དང་ཅག་ནི་རྣམ་པ་ཀུན་འཛབ་ལ་བཞུགས་ཀ་ན་མི་ནུག་འོ་དེ་ཅང་ལ་དེ་ཡན་ཅིག་ན་ནན་ཅིག་ཤར་ཅག་ཅང་ལ་དེ་ཅི་ཅག་ཟེར་ན་ན་ནན་མི་ནུག་ནང་ང་ཅི་ན་ཅན་དུ་ཕིན། ན་ཅན་དུ་ཕིན་ཅི་དེ་དེ་ན་ཅིག་ནང་ཆུང་ཅིག་ད་ཁོང་སྦྱིན་བདག་རྣམ་པ་རྒྱག་གོ་ཅིག་ཡ་ལ་ཁུར་ཆ་དང་མ་ལ་ཁུར་ཆ་ཨེན་ཅང་ཅིག་ནང་ཆུང་ཅིག་ཉ་ལ་ཅང་ལ་འདུག་ན་རེ་ད་ང་སོ་དང་3000་། ཁྱོད་ཐལ་དང་ཀོབ་ཅིག་ཉོ་ནི་པོ་རོག་མཛད་ཟེར་ན་དང་འོ་དེ་དེ་ཅ། དང་པོ་ང་འོ་ས་ལོ་ཁ་མང་པོ་དང་ལ་བསམ་ཅིག་དང་ད་ད་ཁྱོད་རང་ཡ་དོ་གང་སུ་ནང་ཆུང་དེ་ན་ཐང་རང་། བླ་མ་དང་ཨ་ནི་ང་གཉིས་རུབ་བྱས་ནས་དེ་ནི་ནོག་ས་བཟོ། ནོག་ས་བཟོ་ཡས་ནས་དེ་འོ་དེ་ནོག་ས་ད་ཅིག་ནང་ཆུང་ནང་ཆུང་དུ་མ་ཚང་འོ་འོ་ནང་ད་ཅིག་འོ་དེ་དེ་ནི་ད་འོ་དེ་དེ་ང་སུ་རྡོ་རྗེ་ཀརྨ་རོང་ལ་ཕུལ། ཨ་ནི་ང་དེ་ནི་འོ་དེ་ཕྱི་རྒྱལ་ལ་ཕིན། ཕྱི་རྒྱལ་ནས་སུ་30000་། དེ་ནི་རྡོ་རྗེ་ཀརྨ་རོང་ལ་ཁྱོད་དེ་ལ་ཕར་ཚུར་ནོག་ནོག་ཡ་དོན་ནོག་ནི་ཕར་ཚུར་ནས་དེ་ཐོབ་རྒྱབ་ཡིན་འདུག་དེ་དེ་ཛ་ཀན་དཀར་ཆག་དེ་ཛ་ཀན་ཛ་ཀན་དུ་དེ་ནི་ཁྱེད། འོ་དེ་ལ་ཕ་ལ་དེ་མཛའ་རོགས་མཛད་ན་ང་ཚོ་ཁོང་ལ་30000་ཕུལ་གྱི་ནི་དེ་ན་ཁོང་རྣམ་པ་དེ་དང་། དེ་ན་ང་ཕྱི་རྒྱལ་ནས་ཚུར་ལ་ལོག་འོང་གྱི་ནི་དེ་ན་ཁོང་རྣམ་པ་ལྟ་བའི་དེ་མཛད་ནུ་དཀར་ཆག་འབྱོར་ན། དེ་ན་དང་འོ་དང་ཕ་ཚུར་ནང་ད་ཀྱི་ད་དེབ་ཀྱི་ད་ད་ནང་ཡ་ལ་སུ་རུ་ཅང་ལ་ཀྱི་ཀྱོ་ཟླ་བ་ཙམ་ད་གསུམ་བཞི་ཙམ་གྱི་འོ་དེ་ན་སོ་དེ་ན་ཁྱེད་རྣམ་པ་ལ་ད་དེབ་ལག་ལ་ཁྱེད་རྣམ་པ་ལ་ད་འབྱོར་ཅོམ་བསམ་པ་འདུག་ད་དེ་ད་ཡིན་ན་ཅིག་འགྱོ་བ་དང་ད་ལ་ཅིག་ནང་ག་ནས་ཡིན་ན་ད་ལོ་གཅིག་ཚུན་ཆོད་ལ་ག་ནས་འོ་དེབ་དེ། ཐབས་ཤེས་ང་རོགས་པོ་ལང་། རྡོ་རྗེ་ཀརྨ་རོང་ལང་དོ་རང་ང་ཕར་ཚུར་མགྱོགས་པོ་མཛད་ཟེར་ག་ཡིན། དེ་ནི་ཁོང་ང་མགྱོགས་པོ་མཛད་ཀྱི་ནུག་དེ་ན་དེ། དེ་ཁྱེད་དམ་པ་ད་ཅིག་ཡུལ། ཨ་ནི་མི་མང་ག་ནུ་ས་ཡ་ཀརྨ་རོང་ག་ནུ་བཞུགས་ནང་གནས་ཆེན་ནི་དེ་མི་ག་ས་ག་ལ་གནས་མཇལ་འགྲོ་ར་ཡིན། གནས་དེ་ལ་ཡིན་གཅིག་མིན་གཅིག་དུས་ཆེན་ཟེར་ན་ཅིག་རེད་དུས་ཚོད་དེར་ཅང་ལ་ཅིག་ས་ཡ་དེ་ལ་དེབ་ཅིག་ག་དེར་མཇལ་ཕིན་པའི་ལང་ཨེ་ཉང་ལག་པོ་ཅང་ཐོས་ནུག་དེ་ངས་ང་རང་རྩ་བ་ན་ད་ད་ཀྱི་ལམ་ཅིག་ན་དེ་ཨེ་ཉང་བྱིན་རླབས་ཆེན་པོ་ཐོས་ནུག་ས་ཡ་ག་ནུ་ང་དེ་སོམ་ཡོལ་མོང་ཕྱོགས་ལ་ཕིན་ནང་ཅིག་ཡོལ་མོང་གི་དང་བའི་གནས་ཆེན་དེ་ཁྱད་པར་ཅི་ཡང་མི་ནུག་ཏོ་ལེ་ཅིག་བཟོ་མ་སེ་ན་ཅི་ཡང་མི་ཐོང་ཨེ་འཁྲུངས་མ་ཅིག་པོ་ཐོས་ནུག་འོ་དེ་རྣམ་པ་ཡིན་ནང་ཁྱེད་རྣམ་པ་ཐུགས་བསམ་གཟིགས་རོགས་མཛད་ཟེར་ཞུ་ཡ་ཡིན་ཡ་རྣམ་པ།